ཁྱེད་རང་ཚོ་སོག་རིགས་ཚོ་མ་གཞི་ད་ཁྱེད་རང་ཚོ་གོ་བསྡད་ཡོད་རེད། བར་སྐབས་ད་ཡང་ང་ཚོ་བོད་པའི་ནང་ལ་ཡ་ཅིག་ད་བར་སྐབས་ཅིག་ནས་ཨ་ནི་འཇིག་རྟེན་པའི་དྲེགས་པ། བོད་ཀྱི་གླེང་གཞི་ཅན། ཨ་ནི་གོང་ས་ལྔ་པ་ཆེན་པོས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་ལ་ཡང་ངོས་འཛིན་གནང་བཞག་པ། ཨ་ནི་བར་སྐབས་དགེ་ལུགས་ཀྱི་སྐྱེས་ཆེན་དམ་པ་མང་པོ་ཅིག་གིས་གོང་ས་ལྔ་པས་ཐག་གཅོད་གནང་བཞག་པ་དེའི་རྗེས་སུ་ཕར་ཨ་ནི། ག་སོག་རེད། བོད་ཀྱི་རྒྱལ་བའི་དགོངས་པ་ཚུལ་དང་མཐུན་པ་ཅིག་གིས་ད་སྒྲུབ་བསྡད་མཁན་མང་པོ་ཅིག་བྱུང་བསྡད་ཡོད་རེད། ཡང་རེ་ཟུང་རེ་ཟུང་གིས་ཡང་ཅིག་དགོངས་པ་གཞན་དང་གཞན་དུ་དྲངས་བསྡད་པ་རུ་དེ་འདྲའི་ཡོང་གི་ཡོད་རེད། ད་གང་ལྟར་བར་དེ་འདྲ་ཡིན་དུས་སྔ་མོ་ངས་བསྟན་པ་རེད། ད་བར་སྐབས་བརྟག་དཔྱད་རིམ་པ་བྱས་ཡོང་དུས་དེ་ཁོ་ཡག་པོ་མེད་བསྡད་པ་ཅིག་སྤྱི་སྒེར་ག་པར་ཡིན་ནའི་སྤྱི་དང་སྒེར་ག་པར་ཡིན་ནའི་ཁོ་ཡག་པོ་ཟེར་མེད་བསྡད་པ་དགོས་པ་མེད་བསྡད་པ་ཅིག་གིས་ད་གནས་ཚུལ་གསལ་པོ་ཞིག་ཆགས་པ་རེད། དེ་འདྲ་ཡིན་དུས་བར་སྐབས་ངས་དེ་མ་གསལ་བཤད་བྱེད་བསྡད་ཡ་དེ་གནས་ཚུལ་འདུག་སེ་རེད། ཁྱེད་རང་ཚོས་དེའི་དེ་གནས་ཚུལ་ཤེས་པ་བྱས། ཁྱོད་ཚོ་ཡང་ཅིག་མགོ་སྐོར་རུ་ཐེབས་བྱས་ཡང་དེ་འདྲ་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་ཁྱེད་རང་ཚོ་བློ་ལ་བཞག་གཞན་ད་ག་རེད། བཀྲ་ཤིས་བདེ་ལེགས།